ཨོ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོའི་རྟག་ཏུ་ངུ་ཡི་འཆད་ཁྲིད་ཀྱི་དྲ་ཚོམས་ནང་ལ་བཞུགས་པའི་ཆོས་གྲོགས་ལྷན་རྒྱས། ཨ་ནི་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་དེ་རིང་གི་ང་ཚོའི་འཆད་ཁྲིད་ཀྱི་དོན་ཚན་འདི་ཡི་ནང་ལོགས་ལ་ཡིན་ན། ད་ག་རེ་ཟེར་དགོས་རེད། ལེ་ཚན་འདྲ་པོ་འདི་དགུ་པ་རེད་པ། ལེ་ཚན་དགུ་པ་འདི་ཡི་ནང་ལོགས་ལ་ད་གནས་ཚུལ་གལ་ཆེན་པོ་འདྲ་པོ་ཅིག་སྒང་ལ་ཕར་བབས་འགྲོ་བྱེད་ཀྱི་ཡོད་རེད། དེ་ཡང་ངས་དེ་རིང་འདི་ལ་ཡ་ད་ང་ཚོ་ཤོག་གྲངས་འདྲ་པོ་བྱས་པ་ཡིན་ན། ད་ང་ཚོ་ཕྱེད་ཀ་ཏག་ཏག་ཅིག་སླེབས་བསྡད་ཤག་དེ་འདྲའི་ཡིན་པ་ཡིན་དུས། ད་ལྟ་བར་དུ་ང་ཚོས་སྦྱངས་ཟིན་པའི་གནས་ཚུལ་དེ་གས་དེ་ངས་སྐར་མ་གསུམ་བཞི་ཅིག་གི་ནང་ལོགས་ལ་སྡོམ་ཞིག་བརྒྱབ་ཐུབ་ན་བསམ་བྱུང་། ཡང་དེ་ང་ཚོ་སྦྱང་གིན་སྦྱང་གིན་སྔས་མ་གི་གནས་ཚུལ་དེ་གས་དེ་ཡང་ཆ་ཚང་བ་ཅིག་ཕར་བྱུང་མ་སོང་ན། ཡང་དེ་ཡང་སྟོང་པ་འདྲ་པོ་ཆགས་ཡག་གི་དང་། ཨ་ནི་ཡང་ག་འདྲས་འདྲ་པོ་ཆགས་ཀྱི་ན་བསམ་བསམ་འདྲ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་པ་ཡིན་དུས་ངས་འདི་ནས་མར་ལ་ཡང་ཁ་སང་སྔས་མ་ང་ཚོ་སྦྱངས་ཟིན་པ་དེ་གས་ཀྱི་ནང་ལོགས་ནས་ད་གནད་འགག་ཆེ་བ་ཆེ་བ་དེ་གས་དེ་ངས་མར་སྡོམ་ཞིག་ཞུས་པ་ཡིན་ན། དང་པོ་དང་པོ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དབེན་པའི་གནས་ཤིག་ལ་བཞུགས་པའི་སྐབས་དེ་ལ་ཡང་། བར་སྣང་ནས་ཨ་ནི་སྒྲ་ཅིག་ཐོས་པ་རེད་པ། སྒྲ་དེའི་ནང་ལོགས་ལ་ད་སྒྲ་དེ་གིས་ག་རེ་སྟོན་པ་རེད་ཟེར་ན། ཨ་ནི་ཁྱེད་རང་འདི་ནས་ཤར་ཕྱོགས་སུ་སོང་དང་། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ཐོས་ཀྱི་རེད་ཟེར་ནས་གསུང་ཡ་ཅིག་ད་སྒྲ་དེ་འདྲས་ཅིག་ཐོས་པ་རེད། དེ་ནས་སྒྲ་དེ་ཐོས་པ་ནང་བཞིན་བྱས་ནས་ཤར་ཕྱོགས་ཀྱི་ཕྱོགས་ལ་ཡ་ད་ཤར་གྱི་ཕྱོགས་ལ་ཕར་བསྐྱོད་བསྡད་པའི་སྐབས་དེ་ལ་ཡིན་ན། ཨ་ནི་ཇི་སྲིད་ཀྱི་བར་དུ་འགྲོ་དགོས་པ་དེ་བྲིས་མེད། བྲིས་པ་དེ་མ་བྱུང་ཤག་བསམ་བྱས་ནས་ཡིད་སྐྱོ་ནས་བཞུགས་བསྡད་པའི་སྐབས་ཅིག་ལ་ཡིན་ན། དེ་བཞིན་གཤེགས་པའི་སྐུ་དཔེ་མང་པོ་ཞེ་པོ་ཅིག་མཇལ་ནས་གསུང་བྱོན། གསུང་བྱོན་པ་ཙམ་དུ་མ་ཟད་གསུང་དེའི་ནང་ལོགས་ལ་ཡང་ཁྱེད་རང་ཤར་ཕྱོགས་ལ་ཨ་ནི་མུ་མཐུད་ནས་འགྲོ་དགོས་པ་དང་། ཤར་ཕྱོགས་དེ་ཡང་གྲོང་ཁྱེར་ཡིན་ན་གྲོང་ཁྱེར་སྤོས་ལྡན་གྱི་གྲོང་དེ་ལ། དགེ་བའི་བཤེས་གཉེན་ཡིན་ན་དཔེ་ཚེ་རབས་སྔོན་མ་ནས་འབྲེལ་བ་ཡོད་པའི་ཨ་ནི་འཕགས་པ་ཆོས་འཕགས་མཇལ་བ། འཕགས་པ་ཆོས་འཕགས་ཀྱི་ཨ་ནི་མདུན་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ཨ་ནི་ཞུ་ཐུབ་ཀྱི་རེད་ཟེར་ནས། ཨ་ནི་དེ་བཞིན་གཤེགས་པའི་ཨ་ནི་གསུང་དེ་འདྲས་ཅིག་གསུངས་ནས། ཨ་ནི་དཔེ་ད་མ་སྣང་བ་ཆུད་པའམ་ཕར་ག་རེ་ཟེར་དགོས་རེད། ཡལ་བ་རེད་པ། དེ་འདྲས་ཡིན་པ་ཡིན་དུས་ད་ཁོང་ཨ་ནི་ལམ་ཁ་ལ་འདུག་ཕེབས་བསྡད་པའི་སྐབས་དེ་ལ་ཡིན་ན། ད་དེ་བཞིན་གཤེགས་པ་དེ་གས་དེ་ག་བ་ནས་བྱོན་པ་རེད། དེ་བཞིན་གཤེགས་པ་དེ་གང་དུ་བཞུགས་པ་རེད། དེ་ག་འདྲས་ཡིན་ན་བསམ་ཡག་གི་ད་དོགས་པ་ཅིག་བྱུང་བ་རེད། དེ་ཡིན་ན་ཡང་ད་གང་ནས་འོངས་པ་དང་གང་དུ་བཞུགས་པའི་གནས་ཚུལ་དེ་ཨ་ནི་མ་མཁྱེན་པ་བྱས་ནས། ད་དེ་འདྲས་ཡིན་དུས་ད་རྗེས་མ་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་སོང་ན་དེ་ལ་ངེས་པར་དུ་བཀའ་འདྲི་ཞུ་བསམ་བསམ་གྱི་དགོངས་པ་དེ་འདྲས་ཅིག་འཁོར་བའི་སྟེང་ནས། ད་ཤར་ཕྱོགས་སྤོས་ལྡན་གྱི་ཕྱོགས་ལ་ཡང་ལམ་ཁ་ལ་བསྐྱོད་བཞིན་པ་རེད། ལམ་ཁ་ལ་བསྐྱོད་བཞིན་པའི་ལམ་བར་དེ་ལ་ཡིན་ན། ད་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་གར་འགྲོ་གི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ཞུ་གར་འགྲོ་གི་ཡོད་རེད། ཡིན་ན་ཡང་དགེ་བའི་བཤེས་གཉེན་མཇལ་ཡག་གི་མཇལ་རྟེན་མི་འདུག་གདམས་པ་ཞུ་ཡག་གི་ད་འབུལ་རྟེན་འདྲ་པོ་དེ་འདྲས་གང་ཡང་མི་འདུག་དེ་འདྲས་བྱས་ནས་གང་ཡང་མེད་པ་བྱས་ན་ལག་པ་སྟོང་པ་ཕྱིན་པ་ཡིན་ན་ད་རྩ་བ་ཉིད་ནས་རུང་གི་མ་རེད། དེ་འདྲས་ཡིན་པ་ཡིན་དུས་དཔེ་ད་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་ཡག་གི་མཇལ་རྟེན་ཅིག་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ཞུ་ཡག་གི་ད་འབུལ་རྟེན་ཅིག་ངེས་པར་དུ་དགོས་ཀྱི་འདུག་ད་ཡིན་ན་ཡང་རང་ཉིད་ལ་ནི་ཅིག་གི་རྒྱུ་ཅ་ལག་དང་དཔལ་འབྱོར་ནོར་གང་ཡང་མེད། ད་རང་ཉིད་ལ་ཡོད་པ་དེ་ནི་རང་གི་ལུས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་རང་གི་ལུས་དེ་བཙོང་བྱས་ནས་དེའི་གི་རིན་པའི་གི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་བའི་མཇལ་རྟེན་ལ་ཡ་དང་། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གདམས་པ་ཞུ་བའི་འབུལ་རྟེན་ལ་ཡ་ཨ་ནི་ཕུལ་དགོས་ཀྱི་འདུག་དགོངས་བྱས་ནས། ཨ་ནི་གྲོང་གཅིག་གི་ནང་ལོགས་ལ་ཡ་ད་རང་ཉིད་ཀྱི་ལུས་བཙོང་ཡག་གི་ཆེད་དུ་ད་ལུས་ཉོ་ག་ཤོག་ལུས་ཉོ་ག་ཤོག་ཟེར་བྱས་ནས་ད་སྐད་རྒྱབ་བྱས་ནས་བསྡད་པ་རེད་པ། ད་འདི་ག་འདྲའི་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། སྔོན་མ་ང་ཚོ་འབྲས་སྤུངས་ལ་འདི་ལ་ཨ་མ་ལགས་ཅིག་ཡོང་གི་ཡོད་པ། ཨ་ནི་རྩམ་པ་འཚོང་མཁན་འདྲ་བོ་ཅིག་ཨ་ནི་རྒན་ལགས་ཚོ་རྩམ་པ་གཟིགས་དགོས་མེད་ན་ཟེར་མཁན་དེ་འདྲ་ཅིག་ཡོད་པ། དེ་འདྲ་བོ་ཅིག་བྱས་ནས། ཨ་ནི་ཁྱེད་རྣམ་པ་ཚོས་ལུས་པོ་ཉོ་དགོས་མེད་ན་ཟེར་བྱས་ནས་ཨ་ནི་སྐད་རྒྱབ་བྱས་ནས་བསྡད་པ་རེད། ཡིན་ན་ཡང་སྐབས་དེ་དུས་ཙམ་པ་ལ་ཡང་བདུད་སྡིག་ཅན་གྱིས་མཐོང་ནས། ད་བདུད་སྡིག་ཅན་གྱིས་ད་འདི་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་ཆེན་པོ་ཅིག་ཨ་ནི་བརྩམས་ཀྱི་འདུག་ད་འདི་ལ་ངེས་པར་དུ་བར་ཆད་ཅིག་བརྩམ་དགོས་ཀྱི་འདུག་བསམ་བྱས་ནས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ད་ལུས་ཉོ་བར་ཤོག་ཟེར་ནས་སྐད་རྒྱག་ཡག་གི་སྒྲ་དེ་མི་སུ་གཅིག་གིས་ཐོས་མ་བཅུག་པ་ཅིག་བཟོས་ནས། དེ་ནས་གནས་བསྡད་པའི་སྐབས་དེ་ལ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཐུགས་ཧ་ཅང་ཕམ་བྱས་ནས། ད་རང་ཉིད་ཀྱི་ལུས་ཅིག་བཙོང་དགོས་བསམ་ནས་ལུས་ཉོ་མཁན་ཅིག་ཡང་མི་འདུག་ཟེར་ནས་སེམས་པ་ཅིག་ཞེ་པོ་ཅིག་ཕམ་བྱས་ནས་བཞུགས་བསྡད་པའི་སྐབས་ཅིག་ལ་ཡིན་ན། ཨ་ནི་བརྒྱ་བྱིན་གྱིས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ལྷག་པའི་བསམ་པ་བརྟག་ཡག་གི་ད་བྱང་ཆུབ་སེམས་དཔའི་གི་ལྷག་པའི་བསམ་པ་བརྟག་ཡག་བརྟག་དཔྱད་བྱེད་ཡག་གི་ཆེད་དུ། ཨ་ནི་བྲམ་ཟེ་ཅིག་ལ་སྤྲུལ་བྱས་ནས། ད་ངས་ལུས་ངས་ཉོ་གི་ཡིན་ཟེར་ནས། ད་སྦྱིན་སྲེག་སྤྲད་ཡག་གི་ཆེད་དུ་ཨ་ནི་རྦད་དེ་ལུས་དགོས་ཀྱི་འདུག་ལུས་ངས་ཉོ་གི་ཡིན་ཟེར་ནས་ཞུས་བྱས་ནས། ཨ་ནི་རྦད་དེ་དེ་འདྲའི་བྱས་ནས་ད་ལུས་ཉོ་མཁན་ཅིག་རག་ཡོང་དུས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་གྲི་ཅིག་བསྣམས་ཕེབས་བྱས་ནས། ཨ་ནི་རྦད་དེ་སོ་སོའི་གི་ལུས་པོ་གི་ཤ་དེ་ཚོ་གཏུབ། ད་རུས་ཁོག་དེ་བཅག་ཡག་གི་ཆེད་དུ་རྩིས་པ་གཅིག་གི་དྲུང་ལ་ཕར་འགྲོ་བའི་སྐབས་དེ་ལ། དེའི་གི་ཉེ་འགྲམ་ལ་ཡོད་པའི་ཚོང་དཔོན་གྱི་ཁང་པ་གཅིག་གི་ཐོག་ཁ་དེ་ལ་ཡང་ཚོང་དཔོན་གྱི་བུ་མོ་རྦད་དེ་མཛེས་ཤིང་ལྟ་ན་སྡུག་པ་ཅིག་ཨ་ནི་རྦད་དེ་ད་ཐོག་ཁ་ཕོ་བྲང་གི་ཐོག་ཁ་སོ་སོའི་ཁང་པའི་གི་ཐོག་ཁ་ལ་ཡང་རོལ་མོ་བྱས་ནས་གནས་ཡོད་པ་དེ་གིས་མཐོང་བྱས་ནས། ད་དེ་འདྲའི་གི་རྦད་དེ་སོ་སོ་གི་ལུས་པོ་རྦད་གཏུབ་བྱས་ནས་བཙོང་བསྡད་མཁན་ཞིག་འདུག་དེ་ག་འདྲ་ཡིན་ནམ་བསམ་ནས་ཨ་ནི་མར་བབས་བྱས་ནས་ལྟ་ག་ཡོང་དུས། ད་ཁྱེད་རང་དེ་འདྲའི་ག་ཅི་ནས་བྱེད་ཀྱི་ཡོད། རང་གི་ལུས་པོ་ཞིག་ད་རྦད་དེ་མི་གཞན་པ་ལ་ག་ཅི་ནས་བཙོང་གི་ཡོད་ཟེར་ནས་བཀའ་འདྲི་ཞུས་པའི་སྐབས་དེ་ལ་ཡིན་ན། ད་དགེ་བའི་བཤེས་གཉེན་ཆེན་པོ་མཆོད་པ་མཇལ་ཡག་གི་ཆེད་དུ་ཨ་ནི་རང་གི་ལུས་པོ་དེ་བཙོང་གི་ཡོད། ང་ལ་ནི་འབུལ་དོན་གང་ཡང་མེད་ཟེར་ནས་དེ་ཞུས་པ་རེད་བ། དེ་འདྲ་ཞུས་ཡོང་དུས་ཚོང་དཔོན་གྱི་བུ་མོ་དེ་གིས་དགེ་བའི་བཤེས་གཉེན་ཆེན་པོ་མཆོད་པ་མཇལ་ན་ཨ་ནི་ཞེ་པོ་ཅིག་གི་མི་འདྲ་བ་ཅིག་གི་ཁྱད་ཆོས་ག་རེ་ཡོད་རེད། ཡོན་ཏན་ག་རེ་ཡོད་རེད། ཨ་ནི་དེ་ལ་ཡིན་ན་འབྲས་བུ་ག་འདྲ་ཅིག་ཐོབ་ཀྱི་རེད་ཟེར་ནས་ཨ་ནི་བཀའ་འདྲི་ཞུས་པའི་སྐབས་དེ་ལ། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཚོང་དཔོན་གྱི་བུ་མོ་ལ་མཆོད་པ་མཇལ་བ་ཡིན་ན་རྦད་དེ་མཆོད་པ་གི་ད་དགེ་བའི་བཤེས་གཉེན་ཆེན་པོ་མཆོད་པ་གི་ཡོན་ཏན་དང་། དགེ་བའི་བཤེས་གཉེན་ཆེན་པོ་མཆོད་པ་གི་དྲུང་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གདམས་པ་གསན་ན་ཨ་ནི་དགེ་མཚན་ཇི་ཡོད་ཀྱི་ད་ཅི་ག་སོགས་རེད། ཆེ་བ་དེ་ཆ་ཚང་ཅིག་བརྗོད་ཡོང་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ཨ་ནི་ཚོང་དཔོན་གྱི་བུ་མོ་དེ་གིས་ད་ཁྱེད་རང་ག་པར་ཨ་ནི་རྦད་དེ་ཨ་ནི་འགྲོ་དགོས་ཡོད་ནས་ངས་རོགས་པ་བྱེད་ཀྱི་ཡིན། ཁྱེད་རང་གིས་ཨ་ནི་རྦད་དེ་དགེ་བའི་བཤེས་གཉེན་ཆེན་པོ་མཆོད་པ་གི་དྲུང་ནས་ཆོས་ཞུ་ཡག་གི་ཆེད་དུ་འབུལ་དོན་ག་འདྲས་ཅིག་ཕུལ་དགོས་ཡོད་ནས་ངས་ཕུལ་གྱི་ཡིན་ཟེར་ནས་གསུངས་བྱས་ནས། དེ་ནི་ཚོང་དཔོན་གྱི་བུ་མོ་དེ་གིས་ཕ་ཡི་གནང་བ་ཐོབ་པའི་སྟེང་ནས་ད་ཚོང་དཔོན་གྱི་བུ་མོ་དང་བུ་མོ་500་དང་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཆ་ཚང་དེ་ནི་གྲོང་ཁྱེར་སྤོས་ལྡན་གྱི་ཕྱོགས་ལ་ཡར་ཕྱིན་པ་རེད་བ། ད་གྲོང་ཁྱེར་སྤོས་ལྡན་གྱི་གྲོང་དེ་ལ་ཡར་ཕྱིན་པའི་སྐབས་དེ་ལ་གྲོང་ཁྱེར་སྤོས་ལྡན་གྱི་གྲོང་དེ་མཐོང་བ་དང་། ཨ་ནི་གྲོང་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་མེད་སྙན་ངག་དེ་ཚོ་ནང་ལ་མར་ལབ། དེ་ནས་བུ་མོ་དེ་ཚོ་གིས་གྲོང་ཁྱེར་དེའི་སྐོར་ལ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ཨ་ནི་གྲོང་དེའི་སྐོར་ལ་འགྲེལ་བཤད་རྒྱག་བཞག་པ་བྱས། ཨ་ནི་གྲོང་ཁྱེར་དེ་གི་ནང་ལོགས་ལ་ད་ཡང་ནང་ལོགས་འཛུལ་ཡོང་དུས་སྤོས་ལྡན་གྱི་གྲོང་དེ་གི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་པ་དང་། ལྷག་པར་དུ་དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་བཞུགས་པའི་ཕོ་བྲང་དེ་ཨ་ནི་ངོ་སྤྲོད་བྱས། ཨ་ནི་དེ་གི་ཆོས་འཕགས་བཞུགས་པའི་ཕོ་བྲང་དེ་གི་ཉེ་འགྲམ་ལ་ཡོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་བཞུགས་ས་གི་ཨ་ནི་ཁང་པ་དེ་ཚོ་ངོ་སྤྲོད་བྱས་ནས་ཁ་སང་ང་ཚོ་མཚམས་དེ་འདྲའི་ཞིག་ལ་སླེབས་བསྡད་ཡོད་རེད། འོ་ཡ། དེ་འདྲའི་བྱས་ནས་སླེབས་ཡོད་པའི་ནང་ལོགས་ནས་ཁ་སང་ང་ཚོ་ཨ་ནི་འགྲོ་བའི་སྐྱབས་གཅིག་དོན་དམ་སྐུ། ཀུན་བྱེད་ཉག་གཅིག་ཁོ་ནའི་ཡུམ། ཆོས་སྐུ་རོ་གཅིག་སྤྲོས་བྲལ་དབྱིངས། རྒྱལ་བའི་ཡུམ་གཅིག་ཆོས་སྐུ་བཞུགས། དེ་ཚེ་སླེབས་ཡོད་བ། ད་དེའི་གཞུག་གུ་དེ་ལ་སྤྲོས་བྲལ་དབུ་མའི་མཁའ་ལ་ལེགས་གནས་ཤིང་། མཐའ་བརྒྱད་མུན་པའི་དམག་དཔུང་ཉམས་བྱས་པ། རྒྱལ་ཡུམ་ཉི་མའི་དཔལ་འདི་མཐོང་བའི་ཚེ། པད་མོའི་གཉེན་དེ་ཡང་སྐྲག་ནས་བྲོས་པ་འདྲ། ཟེར་ནས་ད་རབ་རྟོག་གི་རྒྱན་གཅིག་ཐོག་ནས་གསུངས་པ་རེད། དེ་ཡང་སྤྲོས་པ་དང་བྲལ་བའམ་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བའི་ཨ་ནི་མཐའ་གཉིས་དང་བྲལ་བའི་དབུ་མའི་གི་ལམ་ནམ་མཁའ་དང་འདྲ་བ་དེ་ལ་ལེགས་པར་གནས་ཤིང་། མཐའ་བརྒྱད་ཟེར་ནས་ཡོད་རེད་བ། ང་ཚོ་ད་དབུ་མའི་ནང་ལོགས་བཤད་བསྡད་ཡག་གི་མཐའ་བརྒྱད་དེ་མུན་པའི་གི་དམག་དཔུང་གི་སོ་སོ་བཀོད་ནས་མཐའ་བརྒྱད་དེ་སེལ་བར་བྱེད་པ། ད་ང་ཚོ་ད་རྟེན་འབྲེལ་གྱི་རྟགས་ཀྱི་མྱུ་གུ་བདེན་མེད་འགྲོ་ཡོང་དུས་ཙམ་པ་ལ་མཐའ་བརྒྱད་སེལ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་བྱས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་མཐའ་བརྒྱད་སེལ་བའམ་མཐའ་བརྒྱད་ཉམས་པར་བྱེད་པ། མཐའ་བརྒྱད་མུན་པའི་གི་དམག་དཔུང་དེ་གའི་དེ་ཉམས་པར་བྱེད་པ། དེ་ཉམས་པར་བྱེད་མཁན་དེ་སུ་རེད་ཟེར་ནས་ལབ་ཡོང་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱལ་བ་ཐམས་ཅད་ཀྱི་ཡུམ། དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཉི་མའི་དཔལ་ལམ་དེ་ནི་ཉི་མ་གི་གཟུགས་སུ་བཀོད་ནས། དེ་འདྲའི་གི་རྒྱལ་ཡུམ་གྱི་ཉི་མ་དེ་མཐོང་ཡོང་དུས་ཙམ་པ་ལ་པད་མའི་གི་གཉེན་ཟེར་ན་ཉི་མ་རེད་བ། ཉི་མ་དངོས་གནས་དེ་སྐྲག་ནས་བྲོས་འགྲོ་བ་ནང་བཞིན་རེད་བཞག་དེ་ལབ་ཡོང་དུས་ཙམ་པ་ལ་ད་འདི་རབ་རྟོག་གི་རྒྱན་བྱས། སྟོང་ཉིད་སྤྲོས་དང་བྲལ་བའི་དབྱིངས་འདི་ཡིས། ལྷ་ཡི་ལམ་གྱིས་ཁྱབ་པའི་གོ་འཕྲོག་ཅིང་། ཨ་ནི་ཀུན་ལ་རང་ཉིད་རྗེས་སུ་འཇུག་པ་ན། མཁའ་འདི་ཡང་སྐྲག་པའི་རྨི་ལམ་མི་སྣང་གྱུར། འོ་དེ་རེད། ད་འདི་གི་དོན་དག་འདྲ་བོ་ཅིག་ག་རེ་ལབ་ཡོང་གི་རེད། ག་རེ་ལབ་ཡོང་གི་རེད་ཟེར་དུས་ཙམ་པ་ལ། རེད་བ། ག་རེ་ཞུ་དགོས་རེད་བས། སྟོང་ཉིད་སྤྲོས་པ་དང་བྲལ་བའི་དབྱིངས་འདིས། ད་སྟོང་ཉིད་སྟོང་ཉིད་ཟེར་བསྡད་ཡ་དེ་གང་ཅི་འདི་རེད་བ། སྤྲོས་པ་བྲལ་བའི་དབྱིངས་དེ་རེད་བ། སྟོང་ཉིད་སྤྲོས་དང་བྲལ་བའི་དབྱིངས་འདི་ཡིས། དེ་ནས་ལྷ་ཡི་ལམ་ཞེས་པ་དེ་ནམ་མཁའ་ལ་གོ་ནས། ནམ་མཁའི་གི་ཁྱབ་པའི་གོ་འཕྲོག་པའམ་ད། སྟོང་ཉིད་དེ་ཡང་དགག་བྱ་བཀག་པ་ཙམ་ཅིག་གིས་འདི་རེད་བ། དགག་བྱ་བཀག་ཙམ་ཡིན་པ། ཨ་ནི་ཐམས་ཅད་ལ་ཁྱབ་པ། འདུས་བྱས་དང་འདུས་མ་བྱས་ཐམས་ཅད་ལ་ཁྱབ་པ། ནམ་མཁའ་དེ་ཡང་ཐོགས་རེག་བཀག་ཙམ་ཡིན་པ། དེ་ཡང་ཕྱོགས་ཐམས་ཅད་ལ་ཁྱབ་པ། དེ་འདྲ་བྱས་ནས་ད་ཁོ་གཉིས་སྟོང་ཉིད་དང་ནམ་མཁའ་གཉིས་བར་འདྲ་མཚུངས་བཏང་དགོས་ཡ་དེ་དེ་རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་སྤྲོས་དང་བྲལ་བའི་དབྱིངས་འདི་ཨ་ནི་ནམ་མཁའ་གིས་ཁྱབ་པའི་ཨ་ནི་གོ་སའམ་ནམ་མཁའ་གིས་ཁྱབ་བསྡད་པའི་གོ་ས་དེ་རེད་བ། འཕྲོག་གི་འདུག་རང་ཉིད་ཀུན་ལ་རང་ཉིད་རྗེས་སུ་ཞུགས་པ་ན། མཁའ་འདི་ཡང་སྐྲག་པའི་རྨི་ལམ་མི་སྣང་གྱུར། བྱས་ནས་ལབ་ཡོང་དུས་ནམ་མཁའ་ཕྱོགས་ཐམས་ཅད་ལ་ཁྱབ་པ་རེད་དེ། ཨ་ནི་སྟོང་ཉིད་དེ་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད་ལ་མར་ཁྱབ་པ་ཡིན་ཙང་། རང་ཉིད་འདུས་བྱས་དང་འདུས་མ་བྱས་ཀུན་ལ་རང་ཉིད་རྗེས་སུ་ཞུགས་པའམ་དེ་ལ་ཁྱབ་པ་ཡིན་པ་ཡིན་ཙང་། མཁའ་འདི་ཡང་སྐྲག་པའི་རྨི་ལམ་མི་སྣང་གྱུར། ནམ་མཁའ་ཡང་མི་སྣང་བ་འདྲ་བ་ཆགས་འགྲོ་གི་འདུག་ཟེར་ནས། འོ་དེ་ཡང་ཕལ་ཆེར་རབ་རྟོག་འདྲ་བ་ཅིག་ཡིན་ས་རེད། འོ་དེ་གསུངས་པ་རེད། ད་དེའི་གཞུག་གུ་དེ་ལ་ད། འདི་ནི་མར་ལ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་རེད་ད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཕོ་བྲང་ཨ་ནི་གླེགས་བམ་བཞུགས་ས་གི་ཕོ་བྲང་འདི་ངོ་སྤྲོད་བྱས་ཚར་བ། ད་འདི་ནི་མར་ལ་བརྒྱ་བྱིན་དང་རྟག་ཏུ་ངུ་གཉིས་བར་དུ་དེ་ལ་དྲི་བ་དྲིས་ལན་བྱེད་ཡ་ཁ་ཤས་ཅིག་ཡོད་རེད། དེ་ག་རེ་ཟེར་ན། རིགས་ཀྱི་བུ། འདི་ཡི་ནང་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པར་བྱེད་པའི་གླེགས་བམ་བཞུགས་སོ། ད་དོན་དག་རྡོག་རྡོག་དེ་རེད། ཁང་པ་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ནས་ལབ་ཡོང་དུས་ཚངས་པ་བཞུགས་ས་མ་རེད་ད། ཨ་ནི་ལྷ་ག་སོ་རེད། ལྷ་གི་ཕོ་བྲང་ཞིག་ད་གན་གོ་རྒྱུ་མ་རེད། ན་རིགས་ཀྱི་བུ་འདིའི་ནང་ལོགས་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པའི་གཞུང་ཤེར་ཕྱིན་བཞུགས་ས་གི་ད་གླེགས་བམ་འདི་རེད་ཟེར་ནས་གསུངས་པ་རེད། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ལྷ་ཡི་དབང་པོ་བརྒྱ་བྱིན་ལ་འདི་སྐད་ཅེས་སྨྲས་སོ། ག་རེ་ཞུས་པ་རེད། ཀོ་ཤི་ཀ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བདག་ལ་སྟོན་ཅིག། དེ་འདྲའི་བཞུགས་ཡོད་ན། དེ་ནི་དུས་གསུམ་གྱི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་དེ་ང་ལ་སྟོན་རོགས་གྱིས་ལབ་དུས་བརྒྱ་བྱིན་གྱིས་སྨྲས་པ། རིགས་ཀྱི་བུ། ཟབ་མོའི་གི་གནས་འདི་ནི་སྨྲ་བ་དང་བསམ་པའི་ཡུལ་ཐམས་ཅད་ལས་འདས་ཤིང་སྤྲོས་པའི་གི་མཚན་མ་ཉེ་བར་ཞི་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་པ་མེད་པའི་རྒྱས་བཏབ་པ། མཚན་མའི་གི་བློ་ཐམས་ཅད་དང་མ་བྲལ་བ་རྣམས་ཀྱིས་བལྟ་བ་དང་བརྟག་པའི་གནས་མ་ཡིན་པ། ཐམས་ཅད་མཁྱེན་པ་ཁོ་ནའི་གི་སྤྱོད་ཡུལ་དུ་གྱུར་པ་ངེད་ཀྱིས་ཁྱོད་ལ་མིང་ཙམ་ཡང་སྟོན་ནུས་པ་སྟོན་པར་ནུས་རེ་སྐན་ཟེར་ནས། འོ་ཡ། ད་འདི་ཏོག་ཙམ་ཅིག་གི་རྙོག་དྲ་ཚ་པོ་འདྲ་ཅིག་ཡོད་རེད་དོ། ད་ག་རེ་གསུངས་པ་རེད་ཟེར་ན་བརྒྱ་བྱིན་གྱིས། རིགས་ཀྱི་བུ་ཟེར་བ། ཟབ་མོའི་གི་གནས་འདི་ནི་སྨྲ་བ་དང་བསམ་པའི་ཡུལ་ཐམས་ཅད་ལས་འདས་པ་རེད། རེད་བ། སྨྲ་བའི་ཐམས་ཅད་ལས་འདས་པ་རེད། དེ་བཞིན་གཤེགས་པའི་གི་སྟོང་པ་ཉིད་དང་མཚན་མ་མེད་དང་སྨོན་པ་མེད་པའི་གི་རྒྱས་བཏབ་པའི་ཨ་ནི་ད་སྟོང་པ་ཉིད་དཔེ་དེ་མཐར་ཐུག་པའམ་ཟེར་ན་ཡང་འདྲ་འདུག། ཡང་མིན་ན་འགོག་པའི་བདེན་པ་འདི་ལ་ལབ་ན་མ་གཏོགས་བྱས་པའི་སངས་རྒྱས་འཕགས་པ་ཁོ་ནའི་གི་མངོན་སུམ་གྱི་སྤྱོད་ཡུལ་ཅིག་ད་ཆགས་ཀྱི་མ་རེད་བ། རེད་བ། ད་འགོག་པའི་བདེན་པ་འདི་ལ་བཞག་བཞག་པ་ཡིན་ན་ད་འགོག་བདེན་སྟོང་ཉིད་བཞག་གི་ཡོད་ན་མེད་ན་ད་སོ་སོ་གཟིགས་ཡ་བྱས་རེད་བ། གང་ཅི་ཨ་ནི་ཆོས་ཅན་རིམ་གྱིས་དྲི་མེད་ཇེ་དག་ཏུ་སོང་བ་ན་ཨ་ནི་དེའི་ཆོས་ཉིད་ཀྱང་དྲི་མེད་ཇེ་དག་ཏུ་འགྲོ་གི་རེད་ཟེར་ནས་ལབ་བྱས་ནས་གང་ཅི་དེ་འདྲའི་གི་སེམས་ཀྱི་གཏིང་གི་དྲི་མ་ཆོས་ཀྱི་དབྱིངས་སུ་ཟད་པའི་མྱང་འདས་དེ་ལ། དྲི་མ་སེམས་ཀྱི་ཆོས་ཀྱི་དབྱིངས་སུ་ཟད་པའི་གི་ཆོས་ཉིད་དེ་ལ་འགོག་བདེན་ལབ་ཀྱི་ཡོད་རེད་བ། དེ་འདྲའི་ལབ་ཀྱི་ཡོད་པ་དེ་འདྲ་བའི་འགོག་བདེན་དེ་ཐམས་ཅད་མཁྱེན་པ་ཁོ་ནའི་གི་སྤྱོད་ཡུལ་རེད་མ་གཏོགས་བྱས་པའི་ཨ་ནི་སེམས་ཅན་གྱི་སྤྱོད་ཡུལ་ཆགས་ཀྱི་མ་རེད་བ། དེ་འདྲའི་འདྲ་བོ་ཅིག་ལ་བསམ་བློ་བཏང་རྒྱུ་རེད། གང་ལྟར་འདི་ཡི་ནང་ད་ལྟ་སངས་རྒྱས་འཕགས་པ་གི་ཇི་ལྟ་བ་བཞིན་མཁྱེན་ཡ་དེ་སངས་རྒྱས་འཕགས་པ་གིས་མ་གཏོགས་མཁྱེན་ཐུབ་ཀྱི་མ་རེད། ཨ་ནི་རྒྱལ་སྤྱི་ངས་ང་འདྲ་བོ་ཅིག་གིས་ཁྱོད་ལ་ག་པར་བསྟན་ཐུབ་ཀྱི་རེད་ཟེར་ནས་ད་ལན་དེ་གསུངས་པ་རེད། རྟག་ཏུ་ངུ་ཡིས་སྨྲས་པ། དེ་ལྟར་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་བདག་ལ་སྟོན་ཅིག། ད་ཡིན་ན་ད་ལམ་ཁོ་རང་བསྟན་ཐུབ་ཀྱི་མེད་པ་ཡིན་ན་ལམ་དེ་སྟོན་པའི་གི་གླེགས་བམ་འདི་ང་ལ་སྟོན་རོགས་གྱིས་དང་ལབ་འོང་དུས་བརྒྱ་བྱིན་གྱིས་སྨྲས་པ། རིགས་ཀྱི་བུ་དེ་ཡང་གསེར་གྱི་གླེགས་བམ་ལ་བཻ་ཌཱུརྱའི་ཞུ་བས་བྲིས་པ་རྙེད་པར་དཀའ་ཞིང་དོན་ཆེ་བ་ཉིད་ཀྱི་ཕྱིར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་སྐ་རགས་བདུན་ལྡན་གྱིས་ཤིན་ཏུ་དམ་པར་བཅིངས་ནས་མདུད་པའི་གི་གནས་བདུན་ལ་རང་མིང་གི་རྒྱ་རིམ་པ་བདུན་གྱིས་བཏགས་ནས་བཞག་པའི་ངེད་ཀྱིས་ཁྱོད་ལ་ཨ་ནི་དཔེ་ཤིན་ཏུ་བསྟན་པར་དཀའོ་ཟེར་ནས། ད་དེབ་དེ་སྟོན་དགོས་ཟེར་ནས་དེབ་དེ་དཔེ་ལས་སླ་བོ་མ་རེད། གསེར་གྱི་གླེགས་བམ་སྒང་ལ་བཻ་ཌཱུརྱའི་ཞུན་མས་བྲིས་བཞག་ཡོད་རེད། རྙེད་པར་དཀའ་བ་རེད། དོན་ཆེ་བ་རེད། དེ་འདྲ་ཡིན་ཙང་རྩ་ཆེ་ཐག་འདྲ་བོ་ཅིག་ཆོད་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་དཔེ་རས་འདྲ་བོ་ཅིག་མར་དཀྲིས་ཡས་དེ་བདུན་གྱིས་ཕར་དཀྲིས། དེ་གི་མདུད་པའི་སྣེ་དེ་ལ་རང་མིང་གི་རྒྱ་རིམ་པ་བདུན་གྱིས་བཏབ་བཞག་ཡོད་རེད། རྒྱ་རིམ་པ་བདུན་ཟེར་ཡས་དེ་ད་ལྟ་ང་ཚོ་བརྡ་སྤྲོད་ཀྱི་ནང་ལ་བཤད་པའི་རྒྱ་རིམ་པ་བདུན་ཡིན་ས་མ་རེད། འདི་རྒྱ་རིམ་པ་བདུན་ཟེར་དེ་ཡ་དེ་དེ་ག་ལ་དམ་ཕྲུག་འདྲ་བོ་ཞིག་ལྟ་བ་ལྟ་བ་བརྒྱབ་ནས་འདི་ཆོས་འཕགས་ཀྱི་རེད། གཞན་གྱིས་བེད་སྤྱོད་བཏང་མི་ཆོག་ཟེར་ཡ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་མི་གི་ཅ་ལག་འདྲ་བོ་ཅིག་ཡིན་ན་དེ་འདྲ་བོ་བྱས་ནས་ལྟ་བ་རྒྱ་རིམ་པ་བདུན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱི་རང་མིང་གི་རང་གི་མིང་དེ་ང་ཚོ་མིང་བཏབ་བྱས་ནས་ཐེལ་ཙེ་བརྒྱབ། དེའི་སྒང་ལ་ང་ཚོ་ཅིག་རྒྱུགས་སྤྲོད་ཀྱི་ཤོག་གུ་དེ་ཚོ་སྒང་ལ་སྦྱར་གྱི་ཡོད་པ་ཅིག་ཕར་སྦྱར་རྩི་འདྲ་པོ་ཅིག་ཕར་སྦྱར། དེའི་སྒང་ལ་སོ་སོའི་མིང་བཏབ་བཞག་མཁན་དེ་འདྲ། རང་མིང་གི་རྒྱ་རིམ་པ་བདུན་གྱིས་བཏགས་ནས་བཞག་ཡོད་རེད། བྱས་བྱས་འདི་ཡིན་ཙང་ལྟ་ཆོག་ཆོག་ཞིག་དང་སྟོན་ཆོག་ཆོག་ཞིག་དང་བསྔོ་ཆོག་ཆོག་ཞིག་ཡོད་མ་རེད་ཟེར་ནས་གསུངས་པ་རེད། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དང་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་པོ་དེ་དག་ཐམས་ཅད་ཀྱིས་མེ་ཏོག་གི་ཕྲེང་བའི་ཆུན་པོ་དང་གོས་རིན་པོ་ཆེ་དང་མེ་ཏོག་གི་དོ་ཤལ་དང་མེ་ཏོག་དང་བདུག་པ་དང་ཕྱེ་མ་དང་གདུགས་དང་རྒྱལ་མཚན་དང་བ་དན་དང་ཙན་དན་གྱི་ཕྱེ་མ་དང་གསེར་དང་དངུལ་གྱི་མེ་ཏོག་ཨ་ནི་ཁང་པ་བརྩེགས་པ་དེ་ལ་གཏོར་ཞིང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་མཆོད་པར་བྱ་བའི་ཕྱིར་ཆ་ཤས་གཅིག་ཀྱང་བཞག་གོ། ད་དེ་འདྲ་ཡིན་ན་དེ་འདྲའི་གི་རྩ་ཆེན་པོ། ད་གང་ལ་བཤད་བསྡད་ཡ་དེ་ཚོ་ཚང་མ་ལ་ཅིག་དཔེ་མཁྱུད་འདྲ་པོ་བྱས་ནས་མ་སྟོན་ཡ་འདྲ་པོ་དང་དེ་འདྲའི་གི་དེབ་དེ་ཚོ་ལྟ་ཆོག་ཆོག་མེད་པ་དེ་འདྲའི་མ་རེད་བ། དེ་རྩ་ཆེན་པོ་ཡིན་པ་གནད་འགག་ཆེན་པོ་ཡིན་པ་ལས་སླ་པོ་ཅིག་གི་ལྟ་ཆོག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་དེ་ལ་ཨ་ནི་ཤེར་ཕྱིན་གྱི་གླེགས་བམ་བཞུགས་ས་དེ་ལ་ཕྱག་མཆོད་འབུལ་བྱས། དེའི་གཞུག་གུ་དེ་ལ་མེ་ཏོག་ཁ་ཤས་ཅིག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་དཔེ་ད་ཨ་ནི་ཆོས་འཕགས་ཕེབས་སོང་ན་ཆོས་འཕགས་ལ་མཆོད་པ་བྱེད་ཡག་གི་ཆེད་དུ་ཁ་ཤས་བཞག་པ་རེད། དེ་འདྲ་བའི་གི་དོན་དག་དེ་ཚིགས་བཅད་ཀྱི་ནང་ལོགས་ལ་མར་གསུངས་འོང་དུས། མ་ལུས་སྲས་བཅས་རྒྱལ་བའི་ཡུམ། མི་གནས་མྱང་འདས་སྟོན་དེ་ལ། མུ་ཏིག་དོ་ཤལ་རྒྱན་རྣམས་དང་། མེ་ཏོག་སིལ་མས་མངོན་པར་གཏོར། དེ་རེད། ད་འདི་མ་མི་མུ་མེ་བྱས་ནས་ད་སྒྲ་གཅན་འདྲ་པོ་ཅིག་ཆགས་ཀྱི་འདུག་ཨ། འོ་དེ་རེད། ད་འདི་གི་ནང་ལོགས་ལ་ག་རེ་ཟེར་ཡོད་རེད་ཟེར་ན། མ་ལུས་པའི་ཨ་ནི་རེད་བ། ཨ་ནི་རྒྱལ་བའི་ད་ག་རེ་ཟེར་དགོས་རེད། རྒྱལ་བའི་ཡུམ་དེ་ག་འདྲས་ཅིག་རེད་ཟེར་ན། རྒྱལ་བ་ཉིད་དང་དེ་གི་སྲས་ཉན་ཐོས་དང་རང་རྒྱལ། རེད་བ། ཡང་བྱང་ཆུབ་སེམས་དཔའ་ད་སྲས་བཞི་ཀ་བསྐྲུན་པར་བྱེད་པའི་རྒྱལ་བའི་ཡུམ། ཨ་ནི་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ཤེར་ཕྱིན་དེ་གིས་ག་རེ་སྟོན་གྱི་ཡོད་རེད། གདམས་པ་གཙོ་བོ་ག་རེ་རེད། མི་གནས་པའི་མྱང་འདས་དེ་སྟོན་གྱི་ཡོད་རེད། རེད་བ། མི་གནས་པའི་མྱང་འདས་དེ་སྟོན་པར་བྱེད་པ་དེ་ལ་དེ་འདྲའི་གི་སྟོན་མཁན་གྱི་ད་ཤེས་རབ་གཞུང་ཤེར་ཕྱིན་བཞུགས་ས་གི་ཕོ་བྲང་དེ་ལ་ཡང་མུ་ཏིག་དོ་ཤལ་རྒྱན་རྣམས་དང་། ད་མུ་ཏིག་དང་དོ་ཤལ་དང་རྒྱན་ཆ་རྣམས་དང་མེ་ཏོག་སིལ་མ་གི་ད་མངོན་པར་གཏོར་ཏེ་ནི་ཨ་ནི་དེ་འདྲ་བའི་ཕོ་བྲང་དེ་ལ་མཆོད་པ་ཕུལ་ཏེ་བཞག་ཟེར་དེ་ད་འདི་གི་དོན་དག་དེ་ཚིགས་བཅད་ནང་ལ་མར་གསུངས་པ་རེད། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་འཁོར་དང་བཅས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ག་ལ་བ་དེར་ཕྱིན་ནས་ཆོས་ལ་མཆོད་པ་ཉིད་ཀྱི་ཕྱིར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་མེ་ཏོག་དང་བདུག་པ་དང་སྤོས་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་དང་ཆོས་གོས་དང་གདུགས་དང་རྒྱལ་མཚན་དང་བ་དན་དང་ཙན་དན་གྱི་ཕྱེ་མ་དང་གསེར་དང་དངུལ་གྱི་ཕྱེ་མ་དང་མེ་ཏོག་དག་གིས་ནམ་མཁའ་ལ་གཏོར་རོ་ཟེར་བྱས་ནས། ད་དེ་ནས་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་ཆོས་འཕགས་ཀྱི་བཞུགས་ས་དེ་ལ་ཡར་ཕར་ཕྱིན་ནས་ད་པའི་མཆོད་པ་བྱེད་ཡག་གི་ཆེད་དུ་མེ་ཏོག་ལ་ད་མེ་ཏོག་གཏོར་ཡ་བདུག་པ། ད་འདི་ནི་མ་ཆ་ཚང་གྲངས་ཀ་དེ་འདུག་བ། བདུག་པ་དང་སྤོས་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་དང་ཆོས་གོས་དང་གདུགས་དང་རྒྱལ་མཚན་དང་བ་དན་དང་ཙན་དན་གྱི་ཕྱེ་མ་དང་གསེར་དང་དངུལ་གྱི་ཕྱེ་མ་དང་མེ་ཏོག་དག་གིས་ནམ་མཁའ་ལ་གཏོར་རོ་ཟེར་ནས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་བཞུགས་ས་དེ་ལ་ཡར་གཏོར་གྱི་ཡོད་རེད་ཟེར། ད་འདི་ཚོ་ང་ཚོ་དུས་ཚོད་བྱུང་སོང་ན་རེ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 ་ཅིག་སྦྱང་ཡ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡང་ད་རྒྱལ་མཚན་དང་བ་དན་དེ་ཚོ་ལ་ཁྱད་པར་ག་རེ་ཡོད་མེད་དེ་ཚོ་ལ་ཅིག་དཔྱད་པ་བྱེད་ཀྱི་འདུག་བ་མེད་དེ་ཚོ། ཡིན་ནའི་ད་ནང་ང་ཚོ་མདོར་བསྡུས་མདོར་བསྡུས་བྱས་ནས་ད་གང་ལྟར་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་འདི་འདྲས་བྱས་ནས་མཆོད་པ་ཕུལ་བ་རེད། དེ་ནས་ཨ་ནི་ག་རེ་གསུངས་ཤག་དེ་ནས་མེ་ཏོག་དེ་དག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་སྤྱི་བོའི་གི་སྟེང་ན་མེ་ཏོག་གི་ཁང་བུ་བརྩེགས་པ་ཞིག་ཏུ་གྱུར་ཏོ། ད་མེ་ཏོག་ཡར་གཏོར་མར་གཏོར་ང་ཚོ་ད་ལྟད་མོ་དེ་ཚོ་ནང་ལ་ཡོང་གི་འདུག་ཨ། མེ་ཏོག་ཅིག་གཏོར་ཡོང་དུས་ཚོ་མེ་ཏོག་དེ་ཚོ་དཔེ་སྒང་མགོའི་སྒང་ལ་དཔེ་ཅིག་གར་སྤུངས་དེ་ངས་བཟོ་འདྲ་ཅིག་ཁ་སང་ང་ཚོ་ཡུ་རོ་པི་ཡན་ཀབ་དེ་ཚོ་ཐོབ་ཡོང་དུས་ཐོག་ཁ་ནས་མར་ལ་ཅིག་ཅིག་གཏོར་ཡོང་དུས་ཙམ་པ་ལ་རེད་བ། ཨ་ནི་ཕའི་ནལ་དེ་མཐའ་མའི་གི་དེ་ཐོག་ཁ་ནས་མར་ཅིག་གཏོར་ཡོང་དུས་ཙམ་པ་ལ་དེའི་གི་མེ་ཏོག་དང་རྫས་དང་དེ་གས་དེ་མགོ་སྒང་ལ་ཡར་སྤུངས་བསྡད་པའི་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་འདྲའི་ཡིན་ཙང་མེ་ཏོག་གི་ཁང་བུ་བརྩེགས་པ་ཞིག་ཏུ་གྱུར་ཏོ། དེ་འདྲའི་བྱུང་བའི་སྐབས་དེ་ལ་ཡིན་ན། གསེར་དང་དངུལ་གྱི་མེ་ཏོག་དག་གསེར་དང་དངུལ་གྱི་མེ་ཏོག་དག་ཀྱང་ནམ་མཁའ་ལ་གཞལ་མེད་ཁང་འདྲ་བར་འདུག་པར་གྱུར་ཏོ། ཆོས་གོས་དང་གོས་རིན་པོ་ཆེ་དེ་དག་ཀྱང་རིན་པོ་ཆེ་སྣ་ཚོགས་ཀྱི་སྤྲིན་གྱི་དཀྱིལ་འཁོར་འདྲ་བར་གྱུར་པ་འདུག་པར་གྱུར་ཏོ། ད་དེ་འདྲའི་ཆགས་པ་རེད། དེ་གི་ད་དོན་དག་དེ་སྙན་ངག་ནང་ལོགས་ལ་མར་ཚིགས་བཅད་གསུམ་གསུངས་ནས། འདི་ཡིས་ཆོས་འཕགས་བསྙེན་བཀུར་ཕྱིར། ཕངས་པ་མེད་པར་གཏོར་བ་ན། མཁའ་ཡིས་རང་ལ་བྱིན་སྙམ་ནས། ལག་པས་དམ་དུ་བཟུང་བ་འདྲ། འདི་ཡིས་ཞེས་པ་དེ་འདི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ག་སོ་རེ་རྟག་ཏུ་ངུ་དེ་ཡིས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་བསྙེན་བཀུར་བ་དང་མཆོད་པར་བྱ་བའི་ཕྱིར་དུ། དཔེ་དེ་སེར་སྣ་མེད་པ་ཕངས་པ་མེད་པ་དཔེ་དེ་མེ་ཏོག་གསེར་དང་དངུལ་གྱི་མེ་ཏོག་ལ་སོགས་པ་དེ་གས་དེ་གཏོར་བ་དེ་གས་དེ་ནམ་མཁའ་ལ་ཕར་འཇུ་དེ་ངེས་བཟོ་འདྲ་ཆགས་བསྡད་ཡོད་རེད། ནམ་མཁའ་གི་བསམ་པ་ལ་ཁོ་རང་རང་ལ་སྤྲད་སོང་བསམ་ནས་ནམ་མཁའ་གི་ཁོ་རང་གི་ལག་པས་ཀྱི་བཟུང་བསྡད་མཁན་བཟོ་འདྲ་ཞིག་རེད་དེ་ཤག་ཅེས་ནས་ལབ་འོང་དུས་རབ་རྟོག་གི་རྒྱན་ཆགས་པ་རེད། དེ་ནས་གཞན་གྱི་འབྱོར་པ་དུ་མ་རྣམས། མ་བྱིན་པ་ཡང་བདག་གིར་བྱས། རྫས་ལ་སྲེད་པའི་བརྣབ་སེམས་ཀྱིས། ཁྱོད་ལས་ཁྲེལ་བ་གཞན་སུ་ཞིག་ད་འདི་ཡང་འུར་ཆེན་པོ་ཞིག་བརྒྱབ་ནས་གཞན་གྱི་འབྱོར་པ་ལ་མ་བྱིན་པ་ཡིན་ནའི་ཁྱེད་རང་གི་བདག་གིར་ནམ་མཁའ་གིས་ཁྱེད་རང་གི་བདག་གིར་བྱས་བསྡད་ཀྱི་འདུག་གཞན་གྱི་རྫས་ལ་ཧ་ཅང་གི་སྲེད་པ་ཆེན་པོ་ཡོད་དེ་ངེད་ཀྱི་བརྣབ་སེམས་ཅན་ཁྱེད་རང་ད་ཁྱེད་རང་ལས་ལྷག་གི་མི་ཁྲེལ་མེད་མཁན་ཅིག་སུ་ཡོད་རེད། རེད་བ། རེད་བ། འོ་དེ་རེད། ཁྱོད་ལས་ཁྲེལ་བ་གཞན་སུ་ཞིག་ཡང་ན་ཁྱོད། ཡང་ན་ནམ་མཁའ་གི་ཐོག་ཁ་ལ་ཕར་འཇུ་བསྡད་དེ་ཚོ་ག་རེ་རེད་ཟེར་ན། ཡང་ན་མཆོད་རྫས་མཆོག་དེ་མཐོང་བའི་ཚེ། ཤིན་ཏུ་ཡ་མཚན་ལྡན་པའི་བློ་སྐྱེས་ནས། འདི་ལ་ས་ཡིས་གོས་ན་མི་རུང་ཞེས། མཁའ་ཡི་བར་སྣང་དབྱིངས་འདིར་བཀོད་པ་བཞིན། ད་ཡང་མཆོད་རྫས་མཆོག་ཏུ་གྱུར་པ་རིན་པོ་ཆེ་རྩ་ཆེན་པོ་དེ་གས་དེ་ཨ་ནི་འདི་འདྲས་ཀྱི་གཏོར་བསྡད་པ་དེ་དེ་ལ་ཡམ་འདྲ་བ་ཅིག་ཚད་ནས་ཧང་འདྲ་བ་ཅིག་སངས་བྱས་ནས་འདི་གས་དེ་ས་ལ་མར་ཟགས་ནས་ས་ལ་ཟགས་པ་ཡིན་ན་ས་ཡི་རྡུལ་གྱིས་གོས་འགྲོ་གི་རེད། ཨ་ནི་མི་རུང་བ་ཆགས་ཀྱི་རེད། དེ་འདྲས་ཡིན་པ་ད་འདི་འདྲས་བྱས་ན་རུང་གི་མ་རེད་བསམ་ནས་ནམ་མཁའ་ཡི་བར་སྣང་གི་དབུས་སུ་ལ་ཕར་འཇུས་ནས་བསྡད་པའི་བཟོ་འདྲ་ཅིག་ཡོད་རེད་ལབ་འོང་དུས། ད་སྐབས་དེ་དུས་སྐབས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་མེ་ཏོག་དེ་འདྲས་གཏོར་བ་གི་གཏོར་འོང་དུས་ཙམ་པ་ལ་ཅིག་ནམ་མཁའི་གི་དབྱིངས་ལ་ཕར་འཇུ་བསྡད་པའི་བཟོ་འདྲ་ཅིག་ཡོད་རེད་པ། འོ་དེ་འདྲས་བྱས་ནས་པའི་ཐོག་ཁ་ལ་ཕར་ཆ་ཚང་གང་བསྡད་པའི་བཟོ་འདྲ་ཅིག་ཡང་མིན་ན་པའི་མེ་ཏོག་དེ་གས་དེ་ཡར་གཏོར་འོང་དུས་ཙམ་པ་ལ་མེ་ཏོག་དེ་གས་དེ་ས་ལ་མ་ལྷུང་བ་བྱས་ནས་མེ་ཏོག་དེ་གས་དེ་མགོ་དང་ད་ཆོས་འཕགས་ཀྱི་དབུ་དང་དེའི་གཡས་གཡོན་དུ་ལ་ཕར་གནས་བསྡད་པའི་བཟོ་འདྲ་ཅིག་མར་ས་ལ་མ་ལྷུང་བ་བྱས་ནས་གནས་བསྡད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་ཡོད་བསྡད་པའི་སྐབས་དེའི་གི་གནས་ཚུལ་དེ་ཚིགས་བཅད་ནང་ལ་འུར་ཆེན་པོ་བརྒྱབ་ནས་འོ་འདུག་སེ་ནམ་མཁའ་གི་འཇུ་བསྡད་པའི་བཟོ་འདྲ་ཅིག་འདུག་ཟེར་ཡ་འདྲ་པོ་དང་། ནམ་མཁའ་དེ་བས་མ་བྱིན་པ་ལེན་པའི་གི་ད་ཅིག་གི་བརྣབ་སེམས་ཆེན་པོ་ཞིག་རེད་ཤག་ཟེར་ཡ་འདྲ་པོ་དང་། ཡང་འདི་ས་ལ་ཟགས་ན་མ་རུང་བ་རུང་གི་མ་རེད་བསམ་ནས་ནམ་མཁའ་གི་འཇུ་བསྡད་མཁན་བཟོ་འདྲ་ཅིག་འདུག་ཟེར་བསྡད་ཡ་འདི་ཚོ་ཚང་མ་སྙན་ངག་གི་འུར་ཞིག་བརྒྱབ་པ་རེད། ད་དེ་འདྲ་ཡོད་ཀྱི་དོན་དག་དེ་ཚིག་ལྷུག་ནང་ལོགས་ལ་མར་གསུངས་ཡོང་དུས་ཙམ་པ་ལ། དེ་མཐོང་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་པོ་དེ་དག་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་རྫུ་འཕྲུལ་གྱི་རྣམ་འཕྲུལ་དེ་དག་མཐོང་ནས་འདི་སྙམ་དུ་སེམས་སོ། ད་དེ་འདྲའི་གི་དཔེ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དཔེ་རྫུ་འཕྲུལ་གྱི་རྣམ་པ་དེ་མཐོང་ཡོང་དུས་ཙམ་པ་ལ་ཨ་ནི་བསམ་བློ་འདི་འདྲ་ཞིག་འཁོར་བ་རེད། ཀྱེ་མ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་འདི་ལྟར་བྱང་ཆུབ་སེམས་དཔའི་གི་སྤྱད་པ་སྤྱོད་པ་ན་ཡང་འདི་ལྟ་བུའི་ཆོ་འཕྲུལ་དང་རྣམ་པར་འཕྲུལ་བ་མངའ་ན། ད་ལྟ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྱོད་པའི་སྐབས་འདི་ཙམ་ཞིག་ལ་ཡིན་ན་ཡང་ཆོ་འཕྲུལ་དང་རྣམ་པར་འཕྲུལ་བ་འདི་འདྲ་ཞིག་མངའ་གི་ཡོད་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་ན་འདི་ལས་ཀྱང་ཆེས་ཁྱད་དུ་འཕགས་པའི་རྣམ་པར་འཕྲུལ་བ་ཅི་འདྲ་བ་དག་འབྱུང་སྙམ་དུ་ངོ་མཚར་སྐྱེས་ནས་རབ་ཏུ་དགའ་བའི་རླུང་གི་ཤུགས་དྲག་པོས་བསྐྱོད་པའི་སྨོན་ལམ་གྱི་རླབས་ཆེན་པོ་བླ་ན་མེད་པའི་བྱང་ཆུབ་ཀྱི་ཕྱོགས་སུ་གཞོལ་བ་ལྡོག་ཏུ་མེད་པས་འདི་སྐད་ཅེས་སྨྲས་སོ། ཅེས་ནས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པའི་སྐབས་ནས་རྣམ་པར་འཕྲུལ་བ་འདི་འདྲས་ཅིག་མངའ་གི་ཡོད་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ད་ག་འདྲས་ཅིག་ཡོད་ས་རེད། དེ་གི་ཆེད་དུ་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དགེ་བ་ཐམས་ཅད་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཕྱོགས་ལ་ཡང་བསྔོ་ཡག་གི་འདུན་པ་དྲག་པོ་ཅིག་འདི་འདྲས་ཅིག་བྱུང་བ་རེད། འདི་སྐད་ཅེས་སྨྲས་སོ། ད་སྨོན་ལམ་འདི་ག་རེ་བསྐྱོན་པ་རེད་ཟེར་ལབ་ན། སྨོན་ལམ་ཕལ་ཆེར་གཉིས་ཙམ་འདྲ་ཞིག་འདུག་བསམ་སོང་། དོན་དག་རྡོག་རྡོག་དགེ་བའི་རྩ་བ་འདི་ཡིས་རེད་བ། བདག་ཅག་མ་འོངས་པའི་དུས་ན་སྟོབས་དང་མི་འཇིགས་པ་དང་མ་འདྲེས་པའི་ཡོན་ཏན་གྱི་གཏེར་ཆེན་པོ། དེ་བཞིན་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཇིག་རྟེན་ཐམས་ཅད་ཀྱི་སྟོན་པར་གྱུར་ཅིག་ཅེས་ནས་སྨོན་ལམ་གཅིག་བྱས། བྱང་ཆུབ་སེམས་དཔའི་གི་སྤྱོད་པ་སྤྱོད་པ་ན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཇི་ལྟ་བ་དེ་ལྟར་བདག་ཅག་རྣམས་ཀྱང་ཆོས་ཟབ་མོ་སྟོན་པ་ལ་འཇུག་ཅིང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་འདི་ལྟ་བུའི་གི་བཀོད་སྒྲིག་བྱེད་པར་གྱུར་ཅིག་ཅེས་ནས་སྨོན་ལམ་མི་འདྲ་བ་གཉིས་འདུག་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས་འཇིག་རྟེན་གྱི་ཐམས་ཅད་ཀྱི་སྟོན་པར་གྱུར་ཅིག་ཟེར་ཡ་དེ་དང་། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཆོས་འཕགས་ཀྱིས་ཇི་ལྟར་བསླབ་པ་ནང་བཞིན་བྱས་ནས་ཆོས་ཟབ་མོ་སྟོན་པ་ལ་སྤོབས་པ་འཇུག་ཐུབ་ཡ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལྟ་བུ་ལ་བཀོད་སྒྲིག་བྱེད་ཐུབ་པ་ཅིག་བྱུང་བར་ཤོག་ཟེར་ནས། འོ་དེ་འདྲས་བྱས་ནས་སྨོན་ལམ་གཉིས་བཏབ་པ་རེད། དེ་རེད། ཅེས་སྨྲས་ནས་དེ་དག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་བཀུར་སྟི་བྱས་ཏེ་ལོགས་ཤིག་ན་འཁོད་དོ་ཟེར་ནས། འོ་དེ་གསུངས་རེད། ད་ནི་འདིའི་ནང་ལོགས་ལ་གལ་ཆེན་པོ་འདྲ་བ་གཅིག་དེ་དུམ་བུ་འདྲ་བ་གཅིག་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་རྣམ་པར་འཕྲུལ་པ་དེ་མཐོང་ནས་ཡ་མཚན་སྐྱེ་ཡ་དེ་དང་གཅིག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཡོན་ཏན་དེ་གའི་དེ་དང་ཆེ་བ་དེ་གའི་ཕུན་སུམ་ཚོགས་པའི་ད་དཔལ་དེ་གའི་དེ་མཇལ་བའི་སྐབས་དེ་ལ་ཡིན་ན་རང་ཉིད་དང་རྗེས་སུ་ཡི་རང་སྐྱེས་ནས། ད་འདི་རྗེས་སུ་ཡི་རང་སྐྱེ་བའི་རྣམ་པ་དེ་སྟོན་གྱི་ཡོད་རེད་བ། ང་ཚོ་རྗེས་སུ་ཡི་རང་སྐྱེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཟེར་ནས། ད་དགེ་བ་ལ་རྗེས་སུ་ཡི་རང་སྐྱེ་ཡ་དེ་དཔེ་ད་མཆོག་ཏུ་གྱུར་པ་ཡིན་གསུངས་པ་ནང་བཞིན་བྱས་ནས་རྗེས་སུ་ཡི་རང་སྐྱེས་ནས་བདག་ཅག་རྣམས་ཀྱང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ནང་བཞིན་ཅིག་ཡོང་བར་ཤོག་ཟེར་ནས། ད་སྨོན་ལམ་དེ་འདྲས་ཅིག་བརྒྱབ་བྱས་ནས་ཨ་ནི་ཆོས་འཕགས་ལ་བཀུར་སྟི་བྱས་ནས་ཨ་ནི་ལོགས་ཤིག་ལ་བསྡད་པ་རེད། ད་དེ་འདྲའི་བསྡད་པའི་སྐབས་ཀྱི་ཚིགས་བཅད་ཅིག་ག་རེ་གསུངས་པ་རེད་ཟེར་ན། གང་གིས་རྒྱལ་བའི་སྲས་པོ་ཡི། བྱང་ཆུབ་སྤྱོད་པ་ཟབ་མོའི་ཚུལ། སྔོན་མེད་རྣམ་འཕྲུལ་འདི་མཐོང་ཚེ། དེ་དག་དགའ་བ་རྒྱས་པར་གྱུར། གང་གིས་རེད་བ། ཨ་ནི་དཔེ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་གང་གིས། རྒྱལ་བའི་སྲས་པོ་སུ་རེད། དེ་དུས་སྐབས་ལ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ཟབ་མོ་ལ་ཡང་ཇི་ལྟར་སྤྱོད་པའི་གི་ཚུལ་དེ་སྔར་མེད་པའི་གི་རྣམ་འཕྲུལ་དེ་མཐོང་བའི་སྐབས་དེ་ལ། དེ་འདྲའི་ཅིག་གི་རྣམ་འཕྲུལ་དེ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་མཐོང་བ་དེའི་ཚེ་ན། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་དེའི་འཁོར་ན་ཡོད་པའི་ཚོང་དཔོན་གྱི་བུ་མོ་དང་བུ་མོ་500་པོ་ཐམས་ཅད་ཨ་ནི་དཔེ་དེ་ཤིན་ཏུ་དགའ་བར་གྱུར་པ་རེད་ཅེས་ནས། ད་གང་ལྟར་དེ་གས་དེ་ད་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། འདི་ཆགས་ཀྱི་འདུག་འོ་ལགས་སོ། ག་རེ་ཟེར་དགོས་རེད། ཕལ་ཆེར་འདི་ཆགས་ཀྱི་མེད་འགྲོ། དགའ་བའི་རྒྱན། ད་དགའ་བའི་གི་རྣམ་པ་སྟོན་པ་ཅིག་རེད་པ། འོ་ཡ། དགའ་བའི་རྒྱན་བྱས། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དང་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500་པོ་དེ་དག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལ་ཡང་མཆོད་པ་དང་བཀུར་སྟི་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཞབས་ལ་མགོ་བོས་གཏུགས་པའི་ཕྱག་འཚལ་ཞིང་ཐལ་མོ་སྦྱར་ཏེ་ཕྱོགས་གཅིག་ཏུ་འཁོད་དོ། ད་དེ་ད་ཧ་མ་གོ་ཡ་གང་ཡང་མི་འདུག་བ། དེ་བས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཕྱག་བྱས་ནས་གནས་པ་རེད། ད་འདི་ག་ད་འདི་ནས་མར་ལ་ད་གནས་ཚུལ་གལ་ཆེན་པོ་ཅིག་འགོ་བཙུགས་ཀྱི་ཡོད་རེད། ཕྱོགས་གཅིག་ཏུ་འཁོད་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་སྔར་ཇི་ལྟར་བྱུང་བ་རྣམས་བསྙད་ཅིང་ཁྱད་པར་དུ་དོན་འདི་དྲིས་སོ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་དྲུང་དུ་ལ་ཡར་བཅར། ཨ་ནི་ག་རེ་ཟེར་དགོས་རེད། རྟག་ཏུ་ངུ་ཡིས་ད་སྔར་ག་རེ་བྱུང་ཡོད་པ། དབེན་པའི་གནས་ཤིག་ལ་བསྡད་པ། སྒྲ་ག་རེ་ཐོས་པ། དེ་ཡི་རྐྱེན་བྱས་ནས་འདི་ལ་ག་འདྲས་བྱས་ནས་ཡོང་བ། ཡོང་བའི་ལམ་པ་ལ་ཡ་རང་ཉིད་ཀྱི་ལུས་ཨ་ནི་བའི་བཙོང་ད་བའི་བསྙེན་བཀུར་བྱེད་ཡག་གི་ཆེད་དུ་ལུས་བཙོང་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཚོང་དཔོན་གྱི་བུ་མོ་གི་རོགས་པ་བྱས་པ། ཨ་ནི་འདི་ནི་ཡང་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་བའི་གི་གནས་ཚུལ་ཆ་ཚང་ཅིག་བསྙད་པ་དང་ཙམ་དུ་མ་ཟད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད། དོན་དག་ཅིག་སྐད་ཆ་དྲིས་ཡ་ཡོད་རེད་པ། དོན་དག་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཨ་ནི་དེ་བཞིན་གཤེགས་པ་དེ་གས་དེ་གང་ནས་བྱོན་པ་དང་གང་དུ་བཞུགས་པའི་གི་རྣམ་གཞག་དེ་རེད་པ། དེ་ཡིན་ཙང་འཕགས་པ་ད་དེ་ཡང་འབོད་ཀྱི་ཡོད་རེད་པ། འཕགས་པ། བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འཚོལ་བ་ལ་ཞུགས་པའི་ཚེ། དབེན་པའི་གནས་ཤིག་ཏུ་ཏིང་ངེ་འཛིན་གྱི་སྒོ་དུ་མ་ལ་མངོན་དུ་གྱུར་ནས། བདག་གིས་དེ་བཞིན་གཤེགས་པའི་སྐུ་བགྲང་ལས་འདས་པ་མཐོང་ཞིང་། དེ་དག་གིས་བདག་དབུགས་དབྱུང་བ་མཛད་དེ་ལེགས་པར་བསྟན་ནས་མི་སྣང་བར་གྱུར་ཏོ། དེ་སྔོན་མའི་གི་གནས་ཚུལ་དེ་རེད་པ། དེ་རེད། ད་དྲི་བ་ག་རེ་རེད་ཟེར་ན། དེ་ནས་བདག་ཏིང་ངེ་འཛིན་དེ་ལས་ལངས་ནས་འདི་སྙམ་དུ་ཀྱེ་མ་བདག་གིས་དེ་བཞིན་གཤེགས་པ་རྣམས་ལ་གང་ནས་བྱོན་པ་དང་གང་དུ་བཞུགས་པ་མ་དྲིས་སོ་སྙམ་དུ་ཡིད་ཁོང་དུ་ཆུད་པར་གྱུར་ཏོ། ད་དེ་བཞིན་གཤེགས་པ་ཏིང་ངེ་འཛིན་གྱི་རྣམ་པ་དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་ད་རྣམ་པ་དེ་ལ་བརྟེན་ནས་དེ་བཞིན་གཤེགས་པ་དེ་གས་དེ་མཇལ་བ་རེད། དེ་ཡིན་ནའི་དེ་བཞིན་གཤེགས་པ་དེ་གས་དེ་གང་ནས་བྱོན་པ་གང་ནས་འོངས་པ་དང་གང་དུ་བཞུགས་པ་ཟེར་ན་གང་དུ་འགྲོ་བ་ཟེར་ནས་འགྲོ་འོང་དེ་ཨ་ནི་སྐད་ཆ་དྲིས་མེད་བསམ་ནས་ཡིད་ཞུམ་བྱས་ནས་ཡིད་ཁོང་དུ་ཆུད་བྱས་ནས་བསྡད་ཡོད། དེ་ནས་ཡང་བདག་འདི་སྙམ་དུ་དོན་འདི་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་འདྲི་བར་གོར་མ་ཆག་ན་འཕགས་པ་བདག་ལ་དེ་བཞིན་གཤེགས་པ་དེ་དག་གང་ནས་བྱོན་པ་དང་བཞུགས་པའི་དོན་བཤད་དུ་གསོལ། ད་འགྲོ་འོང་སྐད་ཆ་དྲིས་པ་རེད། ཅེས་དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་འདི་སྙམ་དུ་སེམས་ཏེ། སྐྱེས་བུ་མཁས་པ་རྣམས་ནི་དཔེ་ཡི་སྒོ་ནས་དོན་ཟབ་མོ་བདེ་བླག་ཏུ་རྟོགས་པར་འགྱུར་བས་བདག་གིས་དཔེ་དུ་མའི་སྒོ་ནས་དོན་དེ་བསྙད་པར་བྱའོ་སྙམ་ནས་ཐོག་མར་སྨིག་རྒྱུ་ཡི་དཔེ་ཡིས་དེ་བཞིན་གཤེགས་པ་དེ་དག་བྱོན་པ་དང་བཞུགས་པ་མེད་པར་བསྟན་པར་བཞེད་ནས་ཤིན་ཏུ་གསལ་བའི་ཨ་ནི་ཞལ་འཛུམ་དམུལ་ཏེ་འདི་སྐད་ཅེས་སྨྲས་སོ་ཟེར་ནས། འོ་ཡ། ད་ཡང་བཀའ་འདྲི་ཞུ་ཡ་དེ་ཨ་ནི་ག་རེ་ཞུས་པ་རེད་ལབ་ན། སྔོན་དབེན་པའི་གནས་ཤིག་ཏུ་བཞུགས་པའི་སྐབས་དེ་ལ་ཡིན་ན། ཨ་ནི་ཏིང་ངེ་འཛིན་གྱི་སྒོ་དུ་མ་ལ་མངོན་དུ་གྱུར་པ་ན། ཨ་ནི་དེ་བཞིན་གཤེགས་པའི་སྐུ་གྲངས་ལས་འདས་པ་ཞིག་མཇལ་བ་རེད། ཡིན་ན་ཡང་དེ་བཞིན་གཤེགས་པའི་སྐུ་གྲངས་ལས་འདས་པ་ཞིག་གིས་ཨ་ནི་རང་ཉིད་མཇལ་བྱས་ནས་དེ་གི་བདག་དབུགས་དབྱུང་བ་མཛད་ནས་ཨ་ནི་མི་སྣང་བར་གྱུར་པ་རེད། མི་སྣང་བར་གྱུར་ཡོང་དུས་བདག་ཏིང་ངེ་འཛིན་ལས་ལངས་ཡོང་དུས་ཙམ་པ་ལ་ད་དེ་བཞིན་གཤེགས་པ་དེ་གས་དེ་གང་ནས་འོངས་པ་དང་དེ་བཞིན་གཤེགས་པ་དེ་གས་དེ་གང་དུ་འགྲོ་བ་དེ་ཨ་ནི་རྦད་དེ། གནས་ཚུལ་དེ་མ་མཁྱེན་པ་བྱས་ནས་ད་འདི་གི་དོན་དག་འདི་ཡིན་གཅིག་མིན་གཅིག་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་དྲི་དགོས་འདུག་དགོངས་བྱས་ནས་ཨ་ནི་གནས་ཚུལ་དེ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཡང་བཀའ་འདྲི་ཞུས་པ་རེད། དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཡང་བཀའ་འདྲི་ཞུས་པའི་སྐབས་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་ག་རེ་དགོངས་པ་རེད་ལབ་ན། ད་མི་མཁས་པ་དང་ད་དངོས་གནས་ཀྱི་ད་ག་ཟེར་དགོས་རེད། གནས་ལུགས་འབྱེད་པའི་རེད་བ། ཡིན་ལུགས་འབྱེད་པའི་དོན་ལ་མཁས་པའི་སྐྱེས་བུ་དམ་པ་དེ་ཚོ་གྲས་ཀྱིས་གནས་ཚུལ་དེ་མར་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་དཔེའི་སྒོ་ནས་བརྗོད་པ་ཡིན་ན་བདེ་བླག་ཏུ་རྟོགས་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དཔེའི་སྒོ་ནས་བརྗོད་དགོས་ཀྱི་འདུག་དགོངས་བྱས་ནས་ད་དཔེ་གི་སྒོ་ནས་ཨ་ནི་དེ་བཞིན་གཤེགས་པ་ཨ་ནི་དེ་གས་དེ་ཨ་ནི་ག་ཟེར་དགོས་རེད། འགྲོ་འོང་བདེན་པར་མེད་པ་ཟེར་ན་འདྲ་འདུག་དོན་དམ་པར་འགྲོ་འོང་མེད་པའི་རྣམ་གཞག་དེ་སྟོན་དགོས་ཀྱི་འདུག་དགོངས་བྱས་ནས་དཔེའི་སྒོ་ནས་སྟོན་ཡ་དེ་བྱས་པ་རེད། ད་འདི་དེའི་རྗེས་མ་དེ་ཞུ་གི་རེད་བ། ད་དཔེ་དེ་ག་ཚོད་ཡོད་རེད་ལབ་ཡིན་ན། ད་ང་ཚོ་ནམ་རྒྱུན་དབུ་མའི་གི་གཞུང་ནང་ལ་ཡོད་པ་ད་ག་ནང་རེད། སྨིག་རྒྱུ་གི་དཔེ་གཅིག་ཡོད་རེད། སྒྱུ་མའི་གི་དཔེ་གཅིག་ཡོད་རེད། རྨི་ལམ་གྱི་དཔེ་གཅིག་ཡོད་རེད། ཨ་ནི་དེའི་ཐ་མ་ཐ་མ་དེ་ལ་པི་ཝང་གི་དཔེ་གཅིག་བྱས་ནས་ད་དཔེ་བཞི་འདྲ་པོ་ཅིག་ཆགས་ཀྱི་རེད། ནམ་རྒྱུན་ཡིན་ན་ང་ཚོ་ནམ་རྒྱུན་དཔེ་མང་པོ་མང་པོ་ཡོད་པ། བྲག་ཆ་དང་སྨིག་རྒྱུ་དང་སྒྱུ་མ་དང་ཟེར་ནས་མང་པོ་ཡོད་རེད་བ། འདིའི་ནང་ལོགས་ལ་སྨིག་རྒྱུ་དེ་གཅིག་ཡོད་རེད། སྒྱུ་མ་དང་གཉིས། རྨི་ལམ་དང་གསུམ། པི་ཝང་གི་དཔེ་བྱས་ནས་ད་གང་ཅི་དཔེ་མི་འདྲ་བ་བཞི་ཡི་སྟེང་ནས་དེ་བཞིན་གཤེགས་པ་ཨ་ནི་འགྲོ་འོང་བརྟག་པའི་གི་རྣམ་གཞག་དེ་གསུང་གི་ཡོད་རེད། འོ་དེ་ཡི་ང་ཚོས་ད་ཐེངས་རྗེས་མའི་གི་ད་ང་ཚོའི་སློབ་ཚན་དེ་ཡིན་པ་ཡིན་ན་ད་ཤོག་གུ་གཉིས་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་དེ་ད་ཧ་ལམ་ཧ་ལམ་དབུ་མའི་གི་གཞུང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། འདིའི་ནང་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཡང་དེ་ཆགས་ཀྱི་ཡོད་རེད། ད་གང་ཅི་མདོར་བསྡུས་པ་ཡིན་ན་འདིའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་བསྟན་ཟེར་ཡག་གི་གདམས་པ་བསྟན་ཡག་གི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ། ཨ་ནི་དཔེ་དེ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྨིག་རྒྱུ་དང་ཨ་ནི་སྒྱུ་མ་དང་རྨི་ལམ་དང་པི་ཝང་གི་དཔེ་བཞི་གི་སྟེང་ནས་ཨ་ནི་དེ་ད་སྟོང་པ་ཉིད་ཀྱི་རྣམ་གཞག་དེ་བསྟན་གྱི་ཡོད་རེད། འོ་དེ་ད་ང་ཚོ་ཐེངས་རྗེས་མའི་གི་སློབ་ཚན་དེ་ནང་ཞུ་ཡ་བྱས་རེད་བ། ལགས་སོ།